དེ་རིང་དབྱིན་ཡུལ་རྒྱལ་ས་ལོན་ཌོན་དུ་ཚོགས་ཆེན་འདིའི་ཐོག་ཆིབས་བསྒྱུར་བཀའ་དྲིན་བསྐྱངས་པའི་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་དང་། བཀུར་འོས་སྤྱི་འཐུས་རྣམ་པ། འདི་ག་རང་གཞུང་སྐུ་ཚབ་དོན་གཅོད་མཆོག་དང་། འབྲེལ་ཡོད་ལས་བྱེད་རྣམ་པ། སྤྱི་ཟུར། དེ་བཞིན་གཞིས་ཁུལ་གནས་སྡོད་བོད་མི་ཡོངས་ལ་གུས་པས་དབྱིན་ཡུལ་བོད་རིགས་ཚོགས་པའི་རྒྱུན་ལས་ཚབ་ཞུས་ཏེ། འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། གཤམ་ལ་གུས་པས་དབྱིན་ཡུལ་བོད་རིགས་ཚོགས་པའི་ལས་བསྡོམས་སྙིང་བསྡུས་སྙན་སེང་ཞུ་རྒྱུ་ཡིན། དབྱིན་ཡུལ་བོད་རིགས་ཚོགས་པ་དེ་བཞིན་ཕྱི་ལོ་1970ལོར་ཐོག་མར་ཁུལ་དེར་བོད་མི་ཉུང་ཤས་ཤིག་ཡོད་པ་དེ་དག་ནས་ཕན་ཚུན་འབྲེལ་བ་དམ་ཟབ་ཡོང་རྒྱུ་དང་། ལྷག་པར་བོད་ཀྱི་རིག་གཞུང་ཁྱབ་སྤེལ་ཐུབ་ཐབས་སླད་བཙུགས་པ་ཞིག་དང་། དེ་ནས་རིམ་བཞིན་དབྱིན་ཡུལ་དུ་བོད་མིའི་གྲངས་འབོར་ཇེ་མང་དུ་ཕྱིན་ཏེ། ཕྱི་ལོ་1977ལོ་ཡི་རྒྱུན་ལས་རྣམས་ནས་དགོངས་པ་ཆེ་བཞེས་ཀྱིས་གྲོས་བསྡུར་གནང་རྗེས། ཚོགས་པའི་དམིགས་ཡུལ་གཤམ་གསལ་ལྟར་གཏན་འབེབས་གནང་། དང་པོ། བོད་རིགས་ཚོགས་པའི་ཚོགས་མིའི་ནང་ཁུལ་བར་མཐུན་སྒྲིལ་སྤེལ་རྒྱུ་དང་ཕན་ཚུན་རོགས་འདེགས་ཞུ་རྒྱུ། གཉིས་པ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གཞིར་བཟུང་བོད་རིགས་ཚོགས་པའི་ཚོགས་མི་དང་ཚོགས་མི་མ་ཡིན་པའི་ཁྲོད་བོད་ཀྱི་རིག་གཞུང་རྒྱུན་འཛིན་དང་དར་སྤེལ་གཏོང་ཐབས་བྱ་རྒྱུ། གསུམ་པ། བོད་རིགས་ཚོགས་པའི་ཚོགས་མི་ནང་ཁུལ་ཙམ་མ་ཡིན་པར་ཚོགས་པའི་ཕྱི་རོལ་གྱི་སྤྱི་ཚོགས་དང་མི་སྣའི་དབར་ཕན་ཚུན་མཐུན་འབྲེལ་དང་བོད་དོན་གོ་རྟོགས་སྤེལ་ཐབས་བྱ་རྒྱུ། བཞི་པ། བོད་རིགས་ན་གཞོན་ཚོར་སློབ་གསོའི་བརྒྱུད་ཤེས་ཡོན་ཡར་རྒྱས་གོང་འཕེལ་ཡོང་ཐབས་བྱ་རྒྱུ། ལྔ་པ། སྐྱབས་བཅོལ་བོད་མིའི་ཁྲོད་ཉམ་ཐག་རྣམས་ཀྱི་དཀའ་ངལ་གང་ཐུབ་སེལ་ཐབས་བྱ་རྒྱུ། ཚོགས་པའི་དམིགས་ཡུལ་གཞིར་བཟུང་སྟེ་ལོ་ལྟར་བོད་དོན་དང་འབྲེལ་བའི་ལས་འགུལ་ཇི་སྤེལ། ཆབ་སྲིད་དང་འབྲེལ་བའི་ལས་འགུལ་ཇི་སྤེལ་དང་དུས་ཆེན་སྲུང་བརྩིའི་སྐོར། སྤྱི་ཟླ་2པའམ་3པའི་ནང་བོད་ཀྱི་ལོ་གསར་དང་། སྤྱི་ཟླ་3པའི་ནང་བོད་མིའི་རང་དབང་སྒེར་ལངས། སྤྱི་ཟླ་4པའི་ནང་ཀུན་གཟིགས་པཎ་ཆེན་ཆུང་སྲིད་རིན་པོ་ཆེ་མཆོག་གི་གློད་གྲོལ་ཡོང་བའི་རྔམ་སྟོན་ཁྲོམ་སྐོར། སྤྱི་ཟླ་7པའི་ནང་རྒྱལ་བའི་འཁྲུངས་སྐར་དུས་ཆེན། སྤྱི་ཟླ་9པའི་ནང་བོད་ཀྱི་དམངས་གཙོའི་དུས་ཆེན་དང་། སྤྱི་ཟླ་12པའི་ནང་༧གོང་ས་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་བའི་དུས་ཆེན་སྲུང་བརྩི་ཞུ་རྒྱུ་དང་། དེ་བཞིན་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོར་རྒྱ་རིགས་དང་ཡུ་གུར། བོད་མི་བཅས་ཀྱི་བར་གདུང་སེམས་མཉམ་སྐྱེད་ཀྱི་སྒྲིག་འཛུགས། Chinese Uyghur Tibetan Solidarities ནས་འགྲོ་བ་མིའི་ཐོབ་ཐང་གི་གནད་དོན་སོགས་ཀྱི་ཐད་ཕན་ཚུན་མཉམ་རུབ་ཀྱི་ལས་འགུལ་རིགས་སྤེལ་བཞིན་ཡོད། དབྱིན་ཡུལ་བོད་དོན་རྒྱབ་སྐྱོར་ཚོགས་པའི་ལྷན་བོད་མིའི་སྒེར་ལངས་དང་སྟབས་བསྟུན་འདི་ག་གྲོས་ཚོགས་ནང་བོད་དོན་ཞུ་སྐུལ། Tibet Lobby གི་ལས་འགུལ་ཡང་སྤེལ་དང་སྤེལ་མུས་སུ་ཡོད། ལས་འགུལ་འདི་ཡི་བརྒྱུད་བོད་དོན་དྲིལ་བསྒྲགས་དང་དབྱིན་གཞུང་ལ་བོད་དོན་ཐོག་བརྡ་ལན་སྤྲོད་རྒྱུ། གྲོས་ཚོགས་འཐུས་མི་རྣམས་ཀྱི་རྒྱུད་ལ་བོད་དོན་ཐོག་ཐུགས་སྣང་བསྐྲུན་རྒྱུ། དེ་བཞིན་བོད་ཀྱི་བདེན་པའི་གནད་དོན་ཐོག་མང་ཚོགས་ཀྱི་དོ་སྣང་རྒྱབ་སྐྱོར་འགུག་ཐབས་བྱ་རྒྱུ་བཅས་ཡིན། ལྷག་པར་བོད་ནང་རང་ལུས་མེར་སྲེག་གི་དོན་རྐྱེན་མང་པོ་བྱུང་བ་སོང་སྐབས་བསྟུན་བོད་དོན་ལས་འགུལ་གང་ཐུབ་སྤེལ་ཐུབ་པ་བྱུང་ཡོད། ཚོགས་མིའི་གྲངས་འབོར་དང་དང་བླངས་དཔྱ་ཁྲལ། དབྱིན་ཡུལ་དུ་གཏན་སྡོད་བྱེད་བཞིན་པའི་བོད་མི་རྣམས་རང་བཞིན་གྱིས་དབྱིན་ཡུལ་བོད་རིགས་ཚོགས་པའི་ཚོགས་མི་ཡིན་པ་དང་། ད་ལྟའི་ཆར་བོད་མི་500ལྷག་ཙམ་ཡོད། འདི་500ཞུས་པ་དེ་ཁ་སང་ཟླ་ཉིན་སྐུ་མདུན་ཆིབས་བསྒྱུར་སྐབས་དེ་ང་ཚོ་གྲངས་འབོར་དེ་དེབ་འགོད་བྱས་པ་དེ་ཚོ་ཡིན། དབྱིན་ཡུལ་བོད་རིགས་ཚོགས་པས་ཕྱི་ལོ་1977ནས་བཟུང་འདི་ཁུལ་བོད་མིའི་སར་ནས་དཔྱ་ཁྲལ་བསྡུ་རྒྱུ་དང་། སྐུ་ཚབ་དོན་གཅོད་ལས་ཁང་བརྒྱུད་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་ལས་ཁུངས་སུ་དུས་ཐོག་ཕུལ་རྒྱུའི་འགན་འཁུར་ཞུས་དང་ཞུ་བཞིན་ཡོད་པ་ལྟར། ད་ལྟ་ཡང་ཚོགས་པའི་རྒྱུན་ལས་རྣམས་ནས་འདི་ཁུལ་བོད་མི་གང་མང་སར་ནས་དཔྱ་ཁྲལ་ཁྲིམས་མཐུན་བསྡུ་སྒྲུབ་ཞུ་རྒྱུའི་འབད་བརྩོན་ལྷོད་མེད་ཞུ་བཞིན་ཡོད། ད་སྐབས་དང་བླངས་དཔྱ་ཁྲལ་ཕུལ་མཁན་བོད་མི་100ལྷག་ཙམ་ལས་མེད། གནད་དོན་འདི་ཡི་ཐོག་རྒྱུན་ལས་རྣམས་ནས་མ་འོངས་པར་ཤུགས་སྣོན་གང་ཐུབ་བྱ་རྒྱུ་ཆོད་སེམས་བརྟན་པོ་ཡོད། བོད་མིའི་སྐྱབས་བཅོལ་གྱི་ཐེབས་རྩ། ད་འདི་དབྱིན་ཡུལ་བོད་རིགས་ཚོགས་པའི་གི་ཁྱབ་ཁོངས་དུ་ང་ཚོ་ཊ་རསི་ཊི་ཅིག་ཡོད་རེད། ཐེབས་རྩ་ཅིག Tibetan Refugee Charitable Trust། ཕྱི་ལོ་1980ལོ་ཡི་ཚོགས་པའི་རྒྱུན་ལས་རྣམས་ནས་དགོངས་པ་རྒྱ་ཆེ་བཞེས་ཏེ་སྐྱབས་བཅོལ་དུ་ཡོད་པའི་བོད་ཕྲུག་ཉམ་ཐག་རྣམས་ལ་སློབ་ཡོན་མཐུན་རྐྱེན་འཚོལ་སྒྲུབ་ཞུ་རྒྱུའི་ལས་གཞི་ཞིག་བརྩམས་ཐུབ་པ་ནས་ཚོགས་པའི་སྤྱི་ཚོགས་ཞབས་ཞུའི་ལས་དོན་ཕན་ཐོགས་ཆེ་ཤོས་ཤིག་ཆགས་ཡོད། ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁང་དང་སམ་བྷོ་ཊ་བརྒྱུད་བོད་སློབ་ཁྱོན་103ལ་སློབ་ཡོན་རོགས་རམ་ཞུ་བཞིན་ཡོད་པ་དང་། འདི་ནས་ལོ་ལྟར་དབྱིན་སྒོར་20000ལྷག་ཙམ་རོགས་དངུལ་ཕུལ་ཐུབ་པ་དང་། ཐེབས་རྩ་འདི་ཡི་དམིགས་ཡུལ་གཙོ་བོ་གསུམ་ཡོད་པ་གཤམ་གསལ། དང་པོ། སྐྱབས་བཅོལ་བོད་ཕྲུག་ཚོའི་ཤེས་ཡོན་གྱི་གནས་ཚད་གོང་འཕེལ་གོང་མཐོར་གཏོང་རྒྱུ། གཉིས་པ། ཤེས་ཡོན་དང་ཉམས་ཞིབ། པར་སྐྲུན་བརྒྱུད་བོད་དང་བོད་མིའི་རྩ་ཆེའི་རིག་གཞུང་སྲུང་སྐྱོབ་དར་སྤེལ་གཏོང་རྒྱུ། གསུམ་པ། བཙན་བྱོལ་བོད་མིའི་ཁྲོད་དབུལ་ཕོངས་ཀྱི་དཀའ་ངལ་སེལ་ཐབས་བྱ་རྒྱུ། མ་འོངས་པར་མུ་མཐུད་ནས་རོགས་རམ་ཐབས་འཚོལ་གྱིས་བོད་མིའི་ཤེས་ཡོན་གོང་འཕེལ་སླད་རམ་འདེགས་ཞུ་རྒྱུ་དམ་བཅའ་བརྟན་པོ་ཡོད། བོད་རིགས་ཚོགས་པའི་ཟློས་གར་སྡེ་ཚན། བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་མི་ཉམས་གོང་འཕེལ་གཏོང་རྒྱུ་དང་། བོད་རིགས་ན་གཞོན་རྣམས་ཀྱི་རྒྱུད་ལ་ཐུགས་སྣང་སྤེལ་ཕྱིར། སྤྱི་ལོ་1995་ནས་ད་བར་མུ་མཐུད་བོད་མི་འགའ་ཤས་ཀྱིས་དང་བླངས་ཐོག་བོད་གཞས་སྦྱངས་ཏེ་གལ་ཆེའི་དུས་ཆེན་ཁག་དང་འཁྲབ་སྟོན་ཞུ་བཞིན་ཡོད། ལྷག་པར་དབྱིན་ཡུལ་དུ་བོད་མི་གཞོན་སྐྱེས་ཇེ་མང་དུ་འགྲོ་བཞིན་པར་སོང་། ཟློས་གར་བ་ཚོས་གཞས་སྣ་སྦྱོང་བརྡར་བྱེད་སྐབས་ཚོགས་པའི་ལམ་གྲོན་ཙམ་ཕུལ་བ་ལས་དེ་མིན་མཐུན་རྐྱེན་སོགས་གང་ཡང་མེད་པར་ཚང་མས་དང་ལེན་གྱི་ཐོག་ནས་ཞབས་འདེགས་ཞུ་བཞིན་ཡོད། བོད་རིགས་གཞོན་སྐྱེས་ཀྱི་རུ་ཁག Young Tibetan Educational Club། སྤྱི་ལོ་2006་ལོར་འདི་ག་བོད་རིགས་ཚོགས་པའི་ཁྱབ་ཁོངས་བོད་རིགས་གཞོན་སྐྱེས་ཀྱི་ཤེས་ཡོན་རུ་ཁག་ཞེས་པ་ཐོག་མར་གསར་འཛུགས་གནང་བ་དང་། སྤྱི་ལོ་2007་ལོར་རུ་ཁག་འདི་ཡི་སྣེ་ཁྲིད་འོག་བོད་རིགས་གཞོན་སྐྱེས་ཚོར་དམིགས་ཏེ་སློབ་གྲྭ་ཁག་གི་གུང་གསེང་དང་བསྟུན་ཉིན་ལྔའི་རིང་དབྱར་ཁའི་འདུ་ཚོགས་ཤིག་ཐོག་མར་གནང་བ་དང་། ད་སྐབས་ལོ་ལྟར་གོ་སྒྲིག་ཞུ་བཞིན་ཡོད། འདུ་ཚོགས་དེ་ཡི་ནང་དབྱིན་ཡུལ་དང་ཡུ་རོབ་ས་ཁུལ་འདྲ་མིན་གྱི་གཞོན་སྐྱེས་མི་ཉུང་བ་ཞིག་མཉམ་ཞུགས་བྱེད་བཞིན་ཡོད། ཉིན་ལྔའི་ཚོགས་སྡེའི་རིང་བོད་མིས་བོད་ཡི་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་སླད་བོད་ཀྱི་སྐད་ཡིག་དང་ནང་ཆོས་རིག་གཞུང་། དེ་བཞིན་ཆབ་སྲིད་ཀྱི་གནས་སྟངས་ཐོག་སྦྱང་བཤད་ལ་སོགས་གལ་ཆེའི་གནད་དོན་འདྲ་མིན་ཐད་ཟབ་སྦྱོང་ཡང་གོ་སྒྲིག་ཞུ་བཞིན་ཡོད། ཐུགས་རྗེ་ཆེ་ཞུ། འདི་ག་བོད་རིགས་ཚོགས་པའི་ལས་དོན་ཁག་ལ་ད་བར་དངོས་ཤུགས་བརྒྱུད་གསུམ་ནས་གང་ཅིའི་མཐུན་འགྱུར་རམ་འདེགས་གནང་མཁན་སྤྱི་སྒེར་སྒྲིག་འཛུགས་ཁག་དང་བོད་མི་ཚང་མང་ཚོགས་བཅས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། མཐའ་དོན་འཛམ་གླིང་ཞི་བདེའི་དེད་དཔོན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་མི་འཇིགས་རྡོ་རྗེ་ཁམས་སུ་བརྟན་པ་དང་། བོད་དོན་བདེན་མཐའ་མྱུར་དུ་གསལ་ཏེ་གཞིས་བྱེས་མཉམ་འཛོམས་ཀྱི་བཀྲ་ཤིས་སྐལ་བཟང་ཉི་མ་མྱུར་དུ་ཤར་བའི་སྨོན་འདུན་ཞུ་རྒྱུ་བཅས། དབྱིན་ཡུལ་བོད་རིགས་ཚོགས་པའི་ལས་བསྡོམས་སྙིང་བསྡུས་སུ་སྤྱི་ལོ་2013་ཟླ་བ་12་ཚེས་22་ལ་ཐུགས་རྗེ་གནང་། ཐུགས་རྗེ་གནང་། དབྱིན་ཡུལ་བོད་རིགས་ཚོགས་པ་ཚོགས་གཙོ་བསམ་འཕེལ་ལགས་ནས་དབྱིན་ཡུལ་བོད་རིགས་ཚོགས་པ་གི་ལས་འགུལ་གང་དང་གང་སྤེལ་བཞིན་ཡོད་པ་འདིའི་སྐོར་ལ་ཁོ་རང་འགྲེལ་བཤད་ཕྲ་ཞིང་ཕྲ་བ་འདི་འདྲ་གནང་སོང་། ད་མཛད་རིམ་བཞི་པ་དེ་རང་ཕྱོགས་སྐུ་ངོ་དོན་གཅོད་དེ་ཐུབ་བསྟན་བསམ་གྲུབ་ལགས་ནས་བཀའ་སློབ་ཅིག་གནང་ཡ་རེ་བ་ཞུ་ཡ་ཡིན། དེ་གོང་དུ་ང་ཚོ། ཧེ་ལོ། བཀྲ་ཤིས་བདེ་ལེགས། ད་ངས་ཞེ་དྲག་ཞུ་ཡ་མེད། ད་ངས་ཆ་རྐྱེན་བཤད་བསྡད་དེ་མ་གཏོགས་གང་ལྟར་དེ་དེ་རིང་འདི་ང་རང་ཚོ་སྒྲིག་འཛུགས་ཀྱི་གྲོས་ཚོགས་ཚོགས་གཙོ་དཔལ་ལྡན་སྐུ་ངོ་སྤེན་པ་ཚེ་རིང་ལགས་དང་ལྷན་རྒྱས་ང་རང་ཚོ་སྤྱི་འཐུས་གསུམ་དེ་ཆིབས་བསྒྱུར་གནང་ཡོད་རེད། ང་རའི་རེ་བ་དེ་དེ་རིང་ཏིས་མི་མང་ཙམ་ཞིག་ཕེབས་ཐུབ་ན་བསམ་རྒྱུ་དེ་ཡིན་ནའི་ཡག་པོ་ཕེབས་ཤག་ཕེབས་མཁན་ཚང་མ་ཐུགས་རྗེ་གནང་ཞུ་ཡ་གཅིག་བྱས། ངས་ད་ལྟ་དམིགས་བསལ་ད་གལ་བཀའ་སློབ་གནང་ཡ་གལ་མི་འདུག་བྱས་ཙང་ད་ཚོགས་གཙོ་རང་ཐད་ཀར་མར་དེ་རིང་གསུང་བཤད་ཞིག་གནང་རོགས་གནང་ཞུ་གི་ཡིན། ཨོ་དེ་ནི་སྐུ་ངོ་ཐུགས་རྗེ་གནང་། ད་ནི་ལྔ་པ་དེ་ད་ལྟ་རང་ཕྱོགས་བོད་མི་མང་སྤྱི་འཐུས་ཚོགས་དཔལ་ལྡན་ཚོགས་གཙོ་མཆོག་གིས་དབུས་ཀྱི་སྤྱི་འཐུས་རྣམ་པ་ཟེར་ཚོ་གསུམ་གྱི་ད་ལྟ་རིམ་པས་བཀའ་སློབ་འདི་ག་ད་ལོ་མ་ཞིག་ནས་ཞུ་ཡས་ཡིན། ཐོག་མ་དེ་ང་དང་ངའི་རོགས་པ་སྤྱི་འཐུས་རྣམ་པ་ཚོའི་ངོས་ནས་ད་རིང་འདིར་འདུས་པའི་གི་ས་གནས་དོན་གཅོད་རེད། ད་ནང་བཞིན་གྱི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་དང་རྒྱུན་ལས་རྣམ་པ། སྤྱི་ཟུར་བསོད་ནམས་ཕ་སི་ལགས། ཁྱེད་རྣམ་པ་མི་མང་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལག་པ་མ་ལྡེམ་ན་འགྲིག་གི་རེད། ཁྱད་པར་ཁྱད་མི་འདུག་ས་ཆ། ཨ་ནི་དང་པོ་དེ་ངས་རོགས་པ་ཚོ་ངོ་སྤྲོད་ཞུས་པ་ཡིན་ན། ཁ་ཤས་རྒྱགས་པ། ཁ་ཤས་སྐམ་པོ། མིག་ཤེལ་གོན་རྒྱུ་འགྲོ་ནས་སླེབས་སོང་། སུ་ཡིན་ན་ཡག་པོ་ཧ་གོ་མ་སོང་ཟེར་ཡ་སོ་ཞིག་མེད་པ་བྱས། རེད་བ། ཡང་ཅིག་གཡོན་ནས་འགོ་བཙུགས་པ་ཡིན་ན་སྤྱི་འཐུས་སྒྲོལ་མ་ཚེ་རིང་ལགས་རེད། སྤྱི་འཐུས་སྒྲོལ་མ་ཚེ་རིང་ལགས་དབུས་གཙང་གི་སྤྱི་འཐུས་བྱས། ད་ལྟ་སྤྱི་འཐུས་ནང་ལ་ཡ་ད་སྐབས་གསུམ་པ་སྤྱི་འཐུས་ཕལ་ཆེར་ལོ་12་ཞིག་འདུག་འགྲོ་གི་ཡོད་རེད། ཨ་ནི་དེའི་སྔོན་ལ་ཡ་དབུས་གཙང་གི་ཆོལ་ཁའི་གི་ཚོགས་གཙོའི་མཛད་འགན་བཞེས་མྱོང་བ་རེད། ཨ་ནི་ཆབ་སྲིད་ནང་མ་ཕེབས་གོང་ལ་ཡ་ད་བོད་མིའི་སྤྱི་ཚོགས་ནང་ལ་ཡ་ཤེས་ཡོན་སློབ་གསོ་དང་འབྲེལ་བ་ཡོད་པའི་གི་ལས་དོན་ཐོག་ལ་ཡ་དགེ་རྒན་ལོ་27་ཞིག་བོད་སློབ་འཛིན་ཚོགས་དང་བོད་ཕྲུག་ཁྱིམ་སྡེ་གཉིས་ཀ་ནང་ལ་ཡ་འདུག་ཕྱག་ལས་གནང་ཞབས་རེ་བཞིན་ངོ་སྤྲོད་ཞུ་ཡ་བྱས། ཨ་ནི་འདི་སྒྲོལ་མ་ཚེ་རིང་ལགས་གཡས་ངོས་ལ་ཡ་ཨེམ་ཆི་མཁྱེན་རབ་རྒྱ་མཚོ་ལགས་རེད། འདུག་སེ་ལྟ་ན་ཉམ་ཆུང་ཆུང་འདྲ་བོ་ཅིག་ཡོད་རེད་ད། མིག་ཤེལ་གོན་བྱས་རོ། ཨ་ནི་གད་མོ་མཛད་ཅིག་ཨི་ནོ་སེན་ཊི་ཚ་ཏོག་ཧོ་འདྲ་ཅིག་ཡོད་རེད། ཡིན་ད་ལྟ་གསུང་བཤད་གནང་དུས་ཙམ་པ་ཉམ་ཆུང་མེད་པ་དེ་ཁྱེད་རང་ཚོ་མཐོང་གི་རེད། ཚར་ཞིག་ཨེམ་ཆི་ལགས་1991ལོ་ལ་ཡ་བོད་ནས་ཕེབས་པ་རེད། བོད་ནས་ཕེབས། ཨ་ནི་བོད་གཞུང་སྨན་རྩིས་ཁང་ནང་ལ་ཡ་སྨན་གྱི་ཐོག་ལ་ཡ་སློབ་སྦྱོང་གནང་། དེ་ནས་ད་ལྟ་བར་དུ་ད་ལྟ་སྤྱི་འཐུས་རྒྱུན་ལས་ནང་ཕེབས་བསྡད་ཡོད་རེད། སྨན་རྩིས་ཁང་ལ་ཡ་ལོ་གཅིག་ཕྱེད་ཀ་དགོངས་ཞུ་རིང་གར་སྤྱི་འཐུས་རྒྱུན་ལས་ནང་བཞུགས། དེ་སྔོན་ལ་ཡ་སྨན་རྩིས་ཁང་གི་སློབ་གྲྭའི་ནང་ལ་ཡ་ད་སློབ་སྤྱི་གཞོན་པའི་ཐུགས་འགན་བཞེས་བྱས་འདུག་སེ་རེད། དེ་ནས་ངའི་གཡོན་ངོས་ལ་ཡ་ང་ལས་ཏོག་ཙམ་ཆུང་སོང་། ང་ལས་ཏོག་ཙམ་སྐམ་སོང་ཟེར་བྱས་ཡ། ཅི་ལྟར་དགའ་བོ་རེད་བརྗོད་རེད། ཁོ་རང་ང་ལས་སྐམ་པ་ཡོད་བསམ་གོ་བསམ་ཡ་དེ། ཨ་ནི་ཨ་ཀྲུག་ཚེ་བརྟན་ལགས། ཨ་ནི་འདི་ཨེམ་ཆི་མཁྱེན་རབ་ལགས་མདོ་སྨད་སྤྱི་འཐུས་བྱས། ཨ་ཀྲུག་ཚེ་བརྟན་ལགས་ད་ལྟ་དགེ་ལུགས་སྤྱི་འཐུས། 91ལོ་བོད་ནས་ཕེབས། ཨ་ནི་དེ་ནས་མར་ད་ལྟ་ཡིན་པ་ཡིན་ན་མ་གི་འབྲས་སྤུངས་བློ་གསལ་གླིང་གི་སྒོ་མང་གྲྭ་ཚང་ལ་ཡ་མཇལ་འགྲོ་གི་རེད་བསམ་སེམས་ཁྲལ་ཞེ་པོ་ཅིག་རེད། སྒོ་མང་གྲྭ་ཚང་ནང་ལ་ཡ་སློབ་གཉེར་གནང་བྱས་ད་ད་ལྟ་དགེ་བཤེས་ཀྱི་བཏང་ཡ་ལ་ད་ལོ་གཉིས་ནང་ལོགས་ལ་ཡ་དགེ་བཤེས་བཏང་བྱས། ལོ་གཉིས་རྗེས་ལ་ཁྱེད་རང་ཚོ་བྱས་པ་ཡིན་ན་ནི་ཡང་དགེ་བཤེས་ཨ་ཀྲུག་ཚེ་བརྟན་ལགས་ལབ་དགོས་ཀྱི་རེད། ད་དེ་མ་ལབ་ན་རླུང་ལངས་ཀྱི་རེད་ཡང་། འོ་འདུག་སེ་བྱས་བྱས་སློབ་གཉེར་གནང་བཞིན་པ་རེད། ཨ་ནི་ད་ལྟ་སྤྱི་འཐུས་ནང་ལ་ཡ་དགེ་ལུགས་སྤྱི་འཐུས་ཐེངས་དང་པོ་རེད། འདུག་སེ་བྱས། ཨ་ནི་ཁོ་རང་གི་ཨ་ཞང་ལགས་ད་ལྟ་རྣམ་པ་ཚོ་མང་ཆེ་མཁྱེན་མདོག་ཁ་པོ་རེད་བསམ་གྱི་འདུག་རོང་རྒྱས་ཨ་གྲགས་ལགས་2007གྱི་སྤྱི་ཟླ་8པའི་ཚེས་1རེད། 31ཉིན་མོ་དེ། བོད་ནང་ལི་ཐང་ལ་ཡ་རྟ་རྒྱུག་གི་རྩེད་འགྲན་ཆེན་མོའི་སྐབས་ལ་བོད་མི་སྟོང་ཚོ་ཁ་ཤས་ཤིག་འཛོམས་པའི་གི་དུས་དྲན་སྲུང་བརྩི་བྱས། དེ་དུས་སྡིངས་ཆའི་སྒང་ལ་ཡ་ཕྱིན་བྱས་ག་ད་རྒྱལ་བ་རིན་པོ་ཆེ་བོད་ལ་ཕྱིར་ལོག་གནང་དགོས་ཀྱི་འདུག་བོད་མི་ཚོར་རང་དབང་དགོས་ཀྱི་འདུག་ཟེར་བྱས་ནས། འབོད་སྒྲ་བསྐྱོན་པ་དང་། དེའི་རྗེས་སུ་ནི་མང་ཚོགས་ལ་སྐད་ཆ་དྲིས་བྱས། ཁྱེད་རང་ཚོས་ད་ག་རང་ཡིན་པ་བྱས། མང་ཚོགས་ཀྱིས་ང་ཚོས་ད་ག་རང་ཡིན་ཟེར་བྱས་བྱས། རྒྱ་མི་ཉེན་རྟོག་པ་ཡོང་བཙོན་བཟུང་བྱས་ནས་ལོ་8ཀྱི་ཉེས་པ་བཏང་བྱས། ད་ལྟ་ལོ་6ཕྱེད་ཀ་ཚར་བྱས། ལོ་གཅིག་ཕྱེད་ཀའི་རྗེས་ལ་ཡ་ད་གློད་གྲོལ་བྱུང་ཡག་གི་རེ་བ་རེ་ཞིག་རྒྱག་གི་ཡོད་རེད། ཡིན་ནའི་དེའི་སྐབས་ཏག་ཏག་གློད་གྲོལ་ཡོང་གི་ཡོད་མེད་ད་ཞུ་ཐུབ་ཡག་ཁག་པོ་རེད། རྒྱ་མིའི་སྲིད་བྱུས་འཛིན་སྟངས་ཐོག་ནས། ཨ་ནི་སྐུ་གཟུགས་ཀྱི་ཆ་ནས་དཔེ་མི་སྲིད་སྐྱོ་པོ་བྱས་བྱས་ད་ལྟ་བཙོན་ཁང་ནང་ལ་ཡ་ལྷག་བསྡད་ཡོད་རེད། ང་ནི་སྦེལ་ཀོབ་པའི་ས་སྐྱེས་རྡོ་སྐྱེས་རེད། ད་སྤྱི་འཐུས་སྐབས་བཞི་པ་རེད། ད་ཚོགས་གཙོ་ལོ་5ཞིག་བྱས། ད་ལྟ་ལོ་གཉིས་ཕྱེད་ཀ། ད་ལོ་གཅིག་གཉིས་ཕྱེད་ཀ་མན་ཞིག་ལྷག་བསྡད་ཡོད། བོད་ས་མཐོང་མྱོང་ཡོད་མ་རེད། ད་ང་འདྲ་བོ་མང་པོ་ཡོད་རེད། དེ་ནང་ལ་ནི་ད་ད་ལྟ་བར་དུ་ཞིག་ཅིག་ཞབས་ཞུ་ཡ་གོ་སྐབས་རག་པ་དེ་ཡག་པོ་ཞིག་རེད་བསམ་བྱས། ད་སོ་སོ་བསོད་ནམས་དམན་པ་ཞིག་མ་ཡིན་པ་བྱས་བསོད་ནམས་ཡོད་པ་རེ་ཞིག་རྩིས་བྱས་བསྡད་ཡོད། ཐུགས་ཕན་ག་ཚོད་གསོས་ཀྱི་ཡོད་མེད་ནི་རྣམ་པ་ཚོས་གཟིགས་ཡ་རེད་བསམ་བྱས། འོ་འདུག་སེ་ད་ངས་རོགས་པ་ཚོ་ངོ་སྤྲོད་བྱས། དེའི་མཉམ་དུ་ད་ལྟ་ཡུ་རོབ་སྤྱི་འཐུས་སྐུ་ཞབས་དབང་ཆེན་ལགས། དབང་ཆེན་དེ་ད་ལྟ་ལོན་ཌོན་ཕེབས་རེད། ཨ་ནི་ཁ་ཉིན་མོ་དགོང་དག་མར་བྷར་སི་ལོ་ན་ཕེབས་པ་བྱུང་སོང་། ད་ལྟ་སི་པེན་ལ་ཡ་ཧུ་ཅིན་ཏའོ་གཙོས་པའི་རྒྱ་ནག་འགོ་ཁྲིད་ཁག་ཅིག་ལ་ཁྲིམས་ཁང་ནང་ལ་ཡ་ཞུ་གཏུག་བྱས་རྗེས། ཨ་ནི་ཁོང་ཚོ་ལ་ཉེས་པ་ཕོག་པའི་གནས་སྟངས་འདིའི་འོག་ནས་མར་ཅིག་འགྲོ་དགོས་འདུག་ཟེར་ནས་གསུངས་སོང་། ཨ་ནི་དམིགས་བཀར་བྱས་ད་ལན་དེ་མི་མང་འདུ་འཛོམས་སྐབས་ལ་ཡ་འདི་གསལ་བཤད་ཅིག་ཡིན་གཅིག་མིན་གཅིག་ཚོགས་གཙོས་བྱེད་རོགས་བྱེད་ཟེར་ནས་བཀའ་གནང་གི་འདུག་དེ་ཡིན་པའི་སོང་ཙང་ཡང་དེ་ས་གནས་གཞན་པ་ལ་ཡ་བྱང་ས་གནས་ཀྱི་སྤྱི་འཐུས་ཡོང་བྱས་སྐད་བཤད་ཡ་གོ་ཡོད་བྱུང་བ་དང་། ཨ་ནི་ཡང་ཨིང་ལན་ལ་མ་བྱུང་པའི་གནས་སྟངས་དེ་རེད། གསལ་པོ་མ་ཆགས་པ་ཡིན་ན་འདི་གསལ་པོ་བཟོ་རོགས་གྱིས་ཟེར་ནས་གསུང་གི་འདུག་དེ་རེད། ད་ངས་ད་ལྟ་ངས་དམིགས་བཀར་ནས་ངས་མང་པོ་ཞུ་མ་དགོས་བྱས་ན་བསམ་སོང་། ད་ནི་ནམ་རྒྱུན་ཡིན་ན་ང་གཅིག་པོ་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ཆ་ཚང་ལོ་ངས་བཤད་བསྡད་དགོས། དྲི་བ་ལ་ལན་འདེབས་ངས་བྱས་བསྡད་ཀྱི་ཡོད་རེད། ད་རིང་དེ་ཕྱག་སྦྲེལ་སྤྱི་འཐུས་གསུམ་ཡོད་པའི་སོང་ཙང་ཁོང་རྣམ་པ་གསུམ་གྱིས་གཙོ་བོ་ཁ་སང་ང་ཚོ་རྡ་རམ་ས་ལ་ཚུར་མ་ཡོང་སྔོན་ནས་བརྗོད་གཞི་རེ་རེའི་ཐོག་ལ་ཡ་བཀའ་མོལ་གནང་ཡ་བགོ་བཤའ་ཞིག་བརྒྱབ་བཞག་ཡོད་རེད། དེ་གཞི་བཟུང་བྱས་རྗེས་ཨ་ནི་གསུང་ཡ་བྱས། ཨ་ནི་དེའི་རྗེས་ལ་ཡ་དྲི་བ་དྲིས་ལན་དུས་ཚོད་སྐབས་ལ་ཡ་ཨ་ནི་དྲི་བ་མང་ཆེ་ལན་འདེབས་དེ་ངས་ཞུ་ཆོག་པ་བྱེད་ཟེར་ནས་ཞུ་ཡ་ཡིན། ཨ་ནི་དྲི་བ་ག་ཚོད་བཏང་ཡ་ཡོད་པ་ཡིན་ནའི་ད་ལྟ་ནས་གྲ་སྒྲིག་གནང་རོགས་གནང་། ལན་རྒྱག་ཡ་ལ་ཐེ་ཚོམ་ཟ་གི་མེད། ཁྱེད་རང་ཚོ་དུས་ཚོད་བཏང་པ་ཡིན་ན་བཟང་ཞིག་ཨ་ནི་ད་འགོ་སྟོད་དེ་ཞུ་ཡ་འདྲ་བོ་འདི་ལ། རྩ་བའི་ད་བོད་ནང་2008ནས་བྱས་རྗེས་ས་བྱི་ཞི་རྒོལ་ཆེན་མོ་བྱུང་ནས་བོད་མདོ་དབུས་ཁམས་གསུམ་ནང་ལོགས་ལ་ཡ་ཨ་ནི་མི་མང་གི་ལས་འགུལ་ཤུགས་ཆེན་པོ་སྤེལ་ཡོད་པ་དང་། ལྷག་པར་དུ་2009ནང་ནས་2009ཕྱི་ཟླ་2པའི་ཚེས་27ལ་ཡ་སྐུ་ཞབས་བཀྲ་བྷེ་གིས་ ནི་རང་ལུས་མེར་སྲེག་བཏང་པ་ནས་བྱས་ནས་ད་2011་ནས་བཟུང་བྱས་ད་ལྟ་བར་དུ་བོད་ནང་ལོགས་ལ་རང་ལུས་མེར་སྲེག་བཏང་མཁན་122། དེའི་ནང་ནས་105་འདས་གྲོངས་ཕྱིན་པ། ཨ་ནི་བཙན་བྱོལ་ནང་རང་ལུས་མེར་སྲེག་བཏང་མཁན་གསུམ་འདུག་བྱུང་བྱས་ད་ཛ་དྲག་གནས་ཚུལ་ཆགས་བསྡད་ཡོད་པ་དེ་ང་ཚོ་ཞུ་མ་དགོས་པ་རེད། སྐྱོབ་ཐབས་བྱེད་མ་དགོས་པ་རེད། རྣམ་པ་ཚོ་དེ་ཕེབས་མཁན་ཚོ་ཡིན་པ་ཡིན་ན། ནམ་རྒྱུན་ནས་བོད་ནང་ལོགས་གནས་སྟངས་ག་འདྲ་ཆགས་ཀྱི་ཡོད་མེད་དེ་ལ་ཡང་ཐུགས་སྣང་གནང་མཁན་ཡིན་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། དེ་ཡིན་པ་སོང་ཙང་དེ་ཞིབ་ཕྲ་ཞུ་མ་དགོས་པ་བྱས། རང་འདས་པའི་ཟླ་བ་ཁ་ཤས་ནང་རང་ལུས་མེར་སྲེག་བཏང་མཁན་ཉུང་རུ་ཕྱིན་ཡོད་རེད། དེ་ཡང་འཛིན་སྐྱོང་བཀའ་ཤག་གི་ངོས་ནས་ཡིན་པ་ཡིན་ནའི་ཚབས་ཆེའི་ལས་ལ་མ་ཞུགས་རོགས་བྱེད་ཟེར་ནས་འབོད་སྐུལ་ཞུས་ཡོད་པ་དང་། སྤྱི་འཐུས་ངོས་ནས་ཡིན་པ་ཡིན་ནའི་ང་ཚོ་ད་ལྟ་རང་ལུས་མེར་སྲེག་བཏང་ཡ་ལ་དམིགས་སུ་བཀར་རྒྱབ་སྐྱོར་དེ་ནི་གང་ཡང་བྱེད་ཀྱི་ཡོད་མ་རེད། བཏང་བཞག་པ་འདི་ལ་མཆོད་འབུལ་སྨོན་ལམ་བྱེད་དགོས་ཡ་དང་དེ་འདི་ང་ཚོ་བོད་མི་ཚོ་ཡིན་ནང་པ་ཡིན་པའི་ཆ་ནས་འགན་འཁྱེར་བྱས་འདུག་བྱས་ནས་གནང་བསྡད་ཀྱི་ཡོད་རེད། དེ་དང་བསྟུན་བྱས་གང་ལྟར་བོད་མིའི་གི་སྒྲིག་འཛུགས་ཁྱབ་ཁོངས་ད་ས་གནས་མང་པོ་ཅིག་ལ་ཡ་བོད་མི་མང་པོས་ཀྱི་བོད་མིའི་སྒྲིག་འཛུགས་ངོས་ནས་རེད། ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚོའི་ངོས་ནས་ཡིན་པ་ཡིན་ནའི་རེད། ལས་འགུལ་སྣེ་མང་ཞིག་སྤེལ་ཡོད་རེད། ཨ་ནི་དབྱིན་ལན་ཆ་བཞག་ཡིན་ན་ད་ལྟའི་ཚོགས་གཙོའི་ལས་བསྡོམས་ནང་ལ་གསལ་བ་ནང་བཞིན་བྱས་རྗེས་ཨ་ནི་ལོ་ལྟར་རེ་བཞིན་ཀྱང་སུ་ད་ལས་འགུལ་དུས་བཀག་སོ་སོའི་ནང་སྤེལ་དགོས་ཡ་དང་། དུས་དྲན་དང་སྟབས་བསྟུན་བྱས་སྤེལ་དགོས་ཡ་དང་ཡང་དམིགས་བསལ་གྱི་ལས་འགུལ་སྤེལ་དགོས་ཡ་རིགས་དེ་ག་དེ་སྤེལ་བ་དེ་བསྔགས་བརྗོད་ཞུ་ཡ་དང་ཆང་བོད་མི་ཡིན་པའི་ཆ་ནས་ལས་འགན་ཡག་ཐག་ཆོད་ཞིག་བསྒྲུབས་བཞག་ཟེར་ནས་ཞུ་ཡ། དེ་ནས་སོ་བཞིན། ཨ་ནི་བཀའ་སྤྱི་གཉིས་ཀྱི་ཐོག་ནས་ད་ཐེངས་དང་པོ་ད་ལོ་ཕྱི་ཟླ་དང་པོའི་ནང་ལ་ཡ་བཀའ་ཤག་ད་ཐེངས་དང་པོ་ཐང་ལ་མར་བབས་བྱས་ཨ་ནི་སྤྱི་འཐུས་མཉམ་དུ་ཨ་ནི་མི་མང་གི་ལས་འགུལ་ཆེན་པོ་ཅིག་ལྡི་ལི་ལ་སྤེལ་བ་རེད། དེ་དེ་བཞིན་གྱི་ཆང་ཡུ་རོབ་ནང་ཡོང་མཁན་ཡིན་པ་ཡིན་ན་ད་ལོ་ཕྱི་ཟླ་གསུམ་པའི་ནང་ལ་ཡ་ད་སྦྲ་སེལ་སི་ལ་ལས་འགུལ་ཆེན་པོ་ཞིག་སྤེལ་དེ་སྐབས་བཅར་ཡ་གོ་སྐབས་བྱུང་། ཨ་ནི་ཨ་རི་དེ་བ་ལས་སྤེལ་བསྡད་ཀྱི་ཡོད་རེད། ཉི་ཧོང་ལས་སྤེལ་བ་བྱུང་ཡོད་རེད། ཨོ་སི་ཀྲེ་ལི་ཡ་ལ་བོད་པ་མང་པོ་དེ་ག་ཙམ་མ་རེད་དེ་ཡང་ལས་འགུལ་ཆེ་ཞིག་སྤེལ་བྱས་དེའི་སྐབས་དེ་བཅར་ཡ་གོ་སྐབས་རེ་ཞིག་འདུག་བྱུང་སོང་། ད་གང་ལྟར་རྒྱ་ཆེ་བའི་གི་མི་མང་གི་འདུ་འཛོམས་དང་འདུ་འཛོམས་ཆེ་བ་བྱུང་བའི་གི་ལས་འགུལ་ཁག་དང་ས་གནས་སོ་སོ་སོ་ནས་ཡང་ལས་འགུལ་ཆེ་ཕྲ་ཆུང་གསུམ་མང་པོ་ཅིག་སྤེལ་བའི་གནས་ཚུལ་ད་ང་ཚང་མ་ལོག་གི་མཁྱེན་བསྡད་ཀྱི་ཡོད་རེད། ད་འདིའི་ཐོག་ལ་ཡང་དཀའ་ངལ་གཅིག་བོད་ནང་ཛ་དྲག་གནས་སྟངས་དེ་ད་ལྟ་མུ་མཐུད་གནས་ཡོད་པ་སོང་ཙང་། ཨ་ནི་ལས་འགུལ་མུ་མཐུད་ནས་སྤེལ་དགོས་ཡོད་དུས་ཨ་ནི་མི་མང་མཉམ་ཞུགས་བྱས་བྱས་ལས་འགུལ་ད་མང་པོ་ཞིག་སྤེལ་བ་ཡིན་ན་ཡང་ཁ་ཤས་ཐང་འདྲ་བོ་ཞིག་ཆད་བྱས་ཨ་ནི་ཡང་ཅིག་དཀའ་ངལ་འདྲ་བོ་ཅིག་འཕྲད་ཡོང་གི་འདུག་སྤྱི་ཡོངས་ཐོག་ནས་ང་ཚོའི་གི་དཔལ་འབྱོར་གྱི་གནས་བབ་ཐོག་ནས་ཡིན་ནའི་རེད། མིའི་གི་ཨ་ནི་ཅིག་མཐུན་རྐྱེན་གྱི་ཆ་ནས་ཡིན་པ་ཡིན་ནའི་རེད། དེའི་ཐོག་ནས་ཞན་ཆ་ཅིག་ཡོད་པ་སོང་ཙང་། ཨ་ནི་མ་འདང་བའི་གི་ཞན་ཆ་ཅིག་ཡོད་པ་སོང་ཙང་། མི་མང་གི་ལས་འགུལ་འདི་ད་སྐབས་སྐབས་ལ་ཡ་ཁ་ཚ་དགོས་གཏུགས་དང་གནད་འགག་ཡོད་པའི་སྐབས་ལ་མི་མང་འདུ་འཛོམས་ཆེན་མོའི་ལས་འགུལ་འདི་སྤེལ་དང་། ད་དེ་མ་ཡིན་པའི་གི་ཞུ་གཏུག་གི་ལས་འགུལ་ཟེར་ན་རེད། ཞུ་སྐུལ་གྱི་ལས་འགུལ་ཟེར་གྱི་ཡོད་ན་རེད། དེ་ཚོ་ཆ་ག་འདི་ཨ་ནི་འཛིན་སྐྱོང་བཀའ་ཤག་ཡིན་པ་ཡིན་ན་ད་དཔལ་ལྡན་སྲིད་སྐྱོང་གིས་དབུས་པའི་གི་བཀའ་བློན་རྣམ་པ་ཚོ་མང་པོ་ཅིག་ཕྱིའི་རྒྱལ་ཁབ་ལ་ཕེབས་བྱས་ང་ཚོ་བོད་རིགས་ཙམ་དུ་མ་ཡིན་པའི་གི་ཕྱིའི་རྒྱལ་ཁབ་ཀྱི་གཞུང་རེད། གྲོས་ཚོགས་རེད། ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་རེད། ཨ་ནི་བོད་རིགས་རེད། དེ་གའི་ཚང་མ་ལ་མཇལ་འཕྲད་གནང་ནས་ལས་འགུལ་རབ་དང་རིམ་པ་སྤེལ་བསྡད་ཀྱི་ཡོད་རེད། ད་དེང་སང་མང་དྲགས་འདུག་ཟེར་ཡག་གི་ཡང་མཚམས་ལ་སླེབས་ཡག་ཅིག་མ་གཏོགས་ཅིག་ང་ཚོ་ཉུང་དྲགས་འདུག་ཟེར་ཡག་གི་གནས་སྟངས་ཅིག་ཆགས་ཡོད་མ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ངོས་ནས་ཡིན་པ་ཡིན་ནའི་ང་ཚོགས་གཙོའི་མིང་འདྲ་བོ་ཞིག་འཁྱེར་བྱས་དཔེར་ན་ད་ལོ་གཅིག་པུ་ལ་ཡ་ད་སྦྲ་སེལ་སི་དང་ཇི་ནི་ཝ་དེ་ནང་བཞིན་ཐའེ་ཝན་ཨོ་སི་ཁྲེ་ལི་ཡ་ད་ད་རིང་ཡོ་རོབ་ཟླ་བ་རྗེས་མ་ཨ་རི་བྱས་འདུག་བྱས་ནས་སྐོར་ར་བརྒྱབ་བྱས་འགྲོ་བསྡད་ཀྱི་ཡོད་རེད། ང་ཚོ་སྤྱི་འཐུས་ཀྱི་ད་སྐུ་ཚབ་བྱས་ནས་ད་ལྟ་ང་ཚོ་ལྔ་ཅིག་འདུག་བྱས་ནས་ཡོ་རོབ་རྒྱལ་ཁབ་ལྔ་ནང་ལ་ཡ་འགྲོ་བསྡད་ཡག་གི་ལས་འགུལ་དེ་གའི་དེ་མི་མང་མཉམ་ཞུགས་མི་དགོས་པའི་ཐོག་ནས་སྤྱི་འཐུས་རང་གིས་འགན་འཁྱེར་བྱས་ནས་ཞུ་གཏུག་ལས་འགུལ་སྤེལ་ཡ་དེ་བྱེད་དགོས་འདུག་བྱས་ནས་ད་རིམ་པ་དེ་འདྲ་ཅིག་གི་འོག་ནས་འགྲོ་བསྡད་ཀྱི་ཡོད་རེད། ཕྱོགས་གཞན་པ་ཅིག་ནས་རྒྱ་གར་ནང་ལ་ཡིན་པ་ཡིན་ན་རྒྱལ་ཁབ་སོ་སོ་སོའི་གི་སྲིད་བྱུས་ཟིན་མཁན་མང་པོ་ཅིག་ཨ་ནི་གཙོ་བོ་དེ་ད་བོད་ནང་གནས་ཚུལ་ག་རེ་ཆགས་ཀྱི་ཡོད་པ་དེ་པེ་ཅིང་ལ་ཡ་བཅའ་བཞུགས་གཞུང་ཚབ་སོ་སོ་སོའི་བརྒྱུད་ནས་གནས་ཚུལ་མང་པོ་ཞེ་པོ་ཅིག་ཕྱི་སྲིད་ལས་ཁུངས་ཡོང་གི་ཡོད་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་དང་རྒྱལ་བ་རིན་པོ་ཆེའི་དགོངས་གཞི་ག་རེ་རེད་འདུག་བོད་མིའི་སྤྱི་ཚོགས་ཀྱི་ལངས་ཕྱོགས་རུ་ག་འདྲ་རེད་འདུག་དེ་ཚོ་ཀྱང་དེ་མང་ཆེ་ཅིག་རྒྱ་གར་ལ་ཡ་གནས་པའི་གི་གཞུང་ཚབ་ཁག་བྱེད་ཀྱི་ཡོད་དུས་ཡང་གཞུང་ཚབ་ཁག་ལ་ཞུ་གཏུག་བྱེད་ཡག་གི་ལས་འགུལ་ང་ཚོས་རིམ་པ་གསུམ་སྤེལ་ཡོད་རེད་ལ། ད་ནང་བཞིན་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚོས་སྤེལ་ཡོད་རེད། འཛིན་སྐྱོང་བཀའ་ཤག་གི་ཕྱི་དྲིལ་ལས་ཁུངས་བརྒྱུད་ནས་ད་གནས་ཚུལ་བཟོས་པ་བཟོས་པ་ཕར་བཏང་དགོས་ཡ་དེ་གས་དེ་བཏང་བསྡད་ཀྱི་ཡོད་རེད། དེ་འདྲའི་གི་བརྒྱུད་ནས་ཨ་ནི་རྒྱལ་ཁབ་སོ་སོ་སོའི་གི་ཕྱི་སྲིད་ལས་ཁུངས་ཀྱི་གནས་ཚུལ་མཁོ་སྒྲུབ་བྱེད་ཡ་དང་། ཨ་ནི་ཕྱི་སྲིད་ལས་ཁུངས་ཀྱི་བརྒྱུད་ནས་གཞུང་སོ་སོའི་གི་བོད་ཐོག་སྲིད་བྱུས་ཟིན་ཡ་ལ་ཡ་བྱ་བ་ཤུགས་ཆེན་པོ་ཞིག་འགྲོ་གི་ཡོད་རེད། ད་རིང་ཙམ་མ་ཡིན་པའི་གི་འབྱུང་འགྱུར་གྱི་ཟླ་བ་ད་ལོ་ནང་ལོགས་ལ་ང་ཚོ་ད་ག་ཚོད་རེད། སྐབས་15་པའི་གི་གྲོས་ཚོགས་མ་ཚར་གྱི་བར་དུ་སྤྱི་འཐུས་ཀྱི་ལས་རིམ་འདྲ་བོ་དེ་མར་བང་བསྒྲིགས་བཞག་ཡོད། དུ་བང་སྒྲིག་བྱས། ལོ་རྗེས་མའི་ནང་ལ་ཨ་ནི་སྤྱི་འཐུས་ཚོགས་གཞོན་པས་དབུས་པའི་གི་ཡང་སྤྱི་འཐུས་གསུམ་རྒྱ་གར་ནས་བྱས། ཡུ་རོབ་སྤྱི་འཐུས་གཅིག་བྱས་བྱས། ད་ལྟ་སི་ཀེན་ཌི་ནེ་ཝི་ཡ་གི་ད་སུ་ཝེ་ཌེན། ནོར་ཝེ། ཌེན་མཱག་ད་དེ་ཚོ་ཕིན་ལན་དེ་ཚོ་བྱས། དེ་ནང་བཞིན་གྱི་ཕ་གི་བོལ་ཊིག་སི་གི་ལ་ཊ་ཝི་ཡ་དང་ཨེ་སི་ཊོ་ནི་ཡ། ལི་ཐུ་ཨེ་ནི་ཡ་བྱས། དེ་ནས་མར་ག་ཚོད་སྙོབ་ཐུབ་ཀྱི་འདུག་ནས་ད་ལྟ་ཅེག་རི་པབ་ལིག་དང་དེ་ཚོ་ཀྱང་ག་ཚོད་སྙོབ་ཐུབ་ཀྱི་ཡིན་ནས་དེ་འདྲའི་གི་ཡང་ཞུ་གཏུག་ལས་འགུལ་བཅས་བང་སྒྲིག་བྱས་ཡོད་རེད་ལ། ཡང་སྤྱི་འཐུས་ཁག་ཅིག་ད་ལྟ་ཨོ་སི་ཀྲེ་ལི་ཡ། ནིའུ་ཛི་ལན། ཡང་ཁག་ཅིག་ཇ་པན་དང་ཉི་ཧོང་། ཉི་ཧོང་དང་དེ་ཐའེ་ཝན། ད་ནང་བཞིན་གྱི་དེ་ལྷོ་ཨ་མི་རི་ཀ་ད་དེ་བ་ལ་ཡང་བཏང་ཡག་གི་བང་འདྲ་པོ་ཅིག་ང་ཚོ་ཆ་ཚང་ཅིག་སྒྲིག་བྱས་ཡོད། ད་ནང་བཞིན་གྱི་ད་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་དྲུག་ཚོགས་ཚར་བ་རེད། ད་ཐེངས་བདུན་པ་འདི་ད་ལྟ་ཡོ་རོབ་སྤྱི་མཐུན་གྱི་རྒྱལ་ས་སི་ཊ་ར་སི་བུར་ལ་ཡ་ཚོགས་ཡ་2015་ནང་ཚོགས་ཡ་བང་སྒྲིག་ཡ་ཚོས་ད་རིང་ང་ཚོ་ལས་རིམ་འདི་དང་བསྟུན་བྱས་འགྲོ་བསྡད་ཀྱི་ཡོད་ཟེར་ནས་འདི་རྣམ་པ་ཚོ་མཁྱེན་རྟོགས་ཆེད་དུ་ཞུ་ཡ་དང་། ད་རིང་ང་ཚོ་དེ་ཕྱིན་པའི་སྐབས་དེ་དཔེར་ན་དང་པོ་ང་ཚོ་སྦེལ་ཇམ་ནས་འགོ་བཙུགས་རེད། ད་ཉི་མ་15་16་སྔོན་ལ་ཡ་སྦེལ་ཇམ་ནས་འགོ་བཙུགས་བྱས་ཡོ་རོབ་སྤྱི་མཐུན་གྱི་སྒྲིག་འཛུགས་ནང་ལོགས་ནས། ཕྱི་འབྲེལ་གྱི་ད་ཁོང་ཚོ་External Services་ལབ་ཀྱི་འདུག་པ། དེའི་ཕྱི་འབྲེལ་གྱི་ནང་ནས་འགྲོ་བ་མིའི་ཐོབ་ཐང་གི་ད་དམིགས་བསལ་གྱི་ད་ལྟ་འབྲེལ་མཐུད་པ་ཅིག་བསྐོས་བཞག་ཡོད་རེད། ཁོ་རང་འདྲ་བོ་ཆ་བཞག་གི་ཡིན་ན་ཉེ་བའི་ཆར་བོད་ལ་ཕྱིན་པ་དང་བོད་ནང་ལོགས་གནས་ཚུལ་གང་ལ་གང་འཚམ་ཅིག་གསལ་པོ་རྟོགས་ཐུབ་པ། དེའི་ནང་ནས་ཨ་ནི་ཅིག་གི་བོད་པའི་སྐད་ཡིག་རེད། ད་ནང་བཞིན་གྱི་ཆོས་དད་རང་དབང་རེད། ཨ་ནི་འབྲོག་པ་ཚོ་གནས་སྤོ་བྱེད་ཡ་གནས་ཚུལ་དང་འབྲེལ་བའི་ཐོག་ནས་ཐུགས་སྣང་ཆེན་པོ་བྱས་བྱས་སྙན་ཐོ་དེ་འདྲའི་ང་ཚོ་ལག་པར་འབྱོར་སོང་། ཁོ་རང་གི་ད་ལྟ་ལས་རོགས་དེ་ཁ་སང་ཟླ་ཉིན་ང་ཅིག་བཅར་བའི་སྐབས་ལ་མཇལ་བྱུང་། ད་རིང་མཇལ་སོང་། ཁོ་རང་ལས་རོགས་མཉམ་དུ་ད་དུང་ལས་བྱེད་ཁ་ཤས་ཤིག་ཕེབས་བྱས་བོད་དོན་གྱི་ཐོག་ལ་ཡང་དངོས་གནས་དྲང་གནས་ཀྱི་སེམས་ཁུར་ཆེན་པོ་གནང་གི་འདུག་ད་རྒྱ་ཆེ་ས་ནས་ཤུགས་ཆེ་ཆུང་ག་ག་ཞིག་གནང་ཐུབ་ཀྱི་ཡོད་དང་མེད་ཟེར་ཡ་དང་དེ་ཚོ་གནས་ཚུལ་ཁག་ཁག་རེད། དེ་མ་ཡིན་པའི་གི་ད་རིང་ང་ཚོ་མཇལ་བའི་སྐབས་ལ་འགྲོ་ཕྱིན་པ་ཡིན་ནའི་ད་EU China Summit་དེ་ཕྱི་ཟླ་10་པའི་ཟླ་21་ནས་འགོ་འཛུགས་བྱས་འདུག་ཡོང་གི་ཡོད། དེའི་སྐབས་དེ་བ་ཡིན་པ་ཡིན་ནའི་ཨ་ནི་ཡོ་རོབ་སྤྱི་མཐུན་གྱི་ངོས་ནས་ཨ་ནི་ད་ལྟ་བོད་ནང་གི་ཛ་དྲག་གནས་སྟངས་དེ་ཁོ་རང་ཚོས་ངོས་ལེན་བྱས་དེ་འགྲོ་བ་མིའི་ཐོབ་ཐང་དང་དེ་འདྲའི་གནས་ཚུལ་གཅིག་པོ་མ་རེད། དེ་ཆབ་སྲིད་ཀྱི་གནས་ཚུལ་ཅིག་རེད་ཟེར་ནས་ཚུར་འདུག་ལབ་ཀྱི་འདུག་དེ་ཡིན་པ་སོང་ཙང་དེའི་སྐབས་ལ་ཡང་གླེང་གི་ཡིན་ཟེར་བྱས་ཁས་ལེན་འདྲ་བོ་ཅིག་འདུག་བྱུང་སོང་། དེ་མ་ཡིན་པའི་གི་ད་European Union་གི་Committee of Regions་བྱས་བྱས་ད་ས་ཁུལ་རྒྱལ་ཁབ་སོ་སོ་སོའི་ནང་ལོགས་ལ་ཡང་གྲོང་སྡེ་དང་རྒྱལ་ས་དང་དེ་འདྲའི་གི་སྐུ་ཚབ་ཡོད་པའི་Committee of Regions་ཡ་ཁོང་ཚོ་མཉམ་དུ་ཐུག་བྱས་ཡང་ལས་རིམ་དང་སྒྲིག་སྟངས་ཀྱི་ཐོག་ནས་ཁོང་ཚོས་རྒྱ་ནག་ནང་ལས་དོན་བྱེད་ཕྱོགས་དང་འབྲེལ་བའི་ཐོག་ནས་ཨ་ནི་བོད་ཀྱི་ཐོག་ལ་ཡང་ག་འདྲ་ཅིག་བརྒྱུད་ལམ་ག་འདྲ་ཅིག་ཐོག་ནས་གནང་བ་ཡིན་ན་ཡག་ས་རེད། དེ་འདྲའི་ཐོག་ལ་སྐད་ཆ་བྱུང་སོང་། ད་ནང་བཞིན་གྱི་European Economic and Social Committee་ཟེར་ཡ་ཚོ་ད་གཞུང་འབྲེལ་མིན་པའི་གི་ལས་གྲུབ་པ་དང་ཨ་ནི་ལས་བྱེད་པའི་སྐུ་ཚབ་དེ་ཚོ་རེད། སྔོན་མ་ནས་ང་ཚོ་འབྲེལ་བ་ཡག་པོ་ཡོད་བསྡད་པ་ཅིག་བྱས། ཁོང་ཚོ་སྔོན་མ་བོད་ལ་ཕྱིན་མྱོང་མཁན། རྡ་རམ་ས་ལ་ལ་སླེབས་མྱོང་མཁན། ད་ལྟའི་ཚོགས་གཙོ་སོགས་ཡོད་ཡིན་པ་ཡིན་ན་བོད་དོན་ཐོག་ཐུགས་སྣང་ཆེན་པོ་བྱེད་མཁན་གྱི་དེ་ཚོའི་ཐོག་ནས་ཡང་ཅིག་ཁོ་རང་ཚོ་གི་ལས་དོན་དང་འབྲེལ་བའི་ཐོག་ནས་ང་ཚོར་བོད་པ་རྒྱབ་སྐྱོར་ག་འདྲ་བྱེད་དགོས་ཀྱི་ཡོད་མེད་དེ་ཚོའི་ཐོག་ལ་ང་ཚོ་ཞིབ་ཕྲ་བཀའ་མོལ་བྱུང་བ་རེད། དེ་ནང་བཞིན་གྱི་ཡོ་རོབ་གྲོས་ཚོགས་ནང་ལ་ཡང་ད་Tibet Intergroup་ཅིག་ཡོད་དེ། ད་རྩ་བའི་གྲོས་ཚོགས་འཐུས་མི་ཚོ་ད་ལྟ་ནས་ལོ་རྗེས་མའི་གི་འོས་བསྡུ་གི་ལས་རིམ་སྒང་ལ་ཡང་བྲེལ་བ་བྲེལ་ཟིང་འདྲ་བོ་ཅིག་ཆགས་བསྡད་ཤག་ཡོ་རོབ་གྲོས་ཚོགས་ཀྱི་འོས་བསྡུ་ལས་རིམ་ཐོག་ལ། དེ་ཡིན་པ་ཡིན་ནའི་ཨ་ནི་ཁོང་ཚོ་མཉམ་དུ་ཡང་ང་ཚོ་སྐད་ཆ་རིམ་པ་ཁག་ཅིག་བཤད་དགོས་ཡ་དེ་གས་དེ་བཤད། དེ་མ་ཡིན་པའི་ད་སྦེལ་ཇམ་རང་གི་ཕྱི་སྲིད་ལས་ཁུངས་ཀྱིས་ང་ཚོ་ཐུག་མ་སོང་། སྦེལ་ཇམ་ཕྱི་སྲིད་ལས་ཁུངས་ཀྱིས་ཐུག་མ་སོང་། དེ་ནང་བཞིན་ཧྥ་རན་སི་ཕྱི་སྲིད་ལས་ཁུངས་ཀྱིས་ཐུག་མ་སོང་། ཌཆ་ག་ཚོད་རེད། ཇར་མན་ཕྱི་སྲིད་ལས་ཁུངས་ཀྱིས་ཐུག་མ་སོང་། ད་རིང་ང་ཚོ་དེ་ཡོང་པའི་སྐབས་དེ་ད་ཐུག་མི་དགོས་ཡ་གནས་ཚུལ་ཚོ་ག་འདྲས་ག་འདྲས་ཡོང་གི་ཡོད་མེད་དེ་མང་པོ་ཅིག་ཏན་ཏན་མཁྱེན་མདོག་ཁ་པོ་རེད། ཁ་སང་བོད་ཀྱི་བགྲོ་གླེང་ཚོགས་འདུའི་ནང་ལོགས་ལ་ཡིན་པ་ཡིན་ནའི་ད་ཁོ་རང་ཚོ་ནམ་རྒྱུན་རིགས་གཅིག་རྐང་འཛིན་ཟེར་ད་ཁྱད་ལས་རང་བྱས་བྱས་སློབ་སྦྱོང་བྱེད་མཁན་ཚོས་ཀྱིས་དེའི་སྒང་ལ་ཡ་མི་ལྔ་ཞིག་བཤད་པ་རེད། ཁ་སང་ཁྱེད་རང་ཚོ་ཕ་གིའི་བགྲོ་གླེང་ཚོགས་འདུ་ཕེབས་ཡོང་མཁན་ཚོ་ནི་མཁྱེན་བསྡད་ཡོད་རེད། དེ་མ་ཡིན་པ་སུ་ཡང་ནམ་རྒྱུན་ཐུགས་སྣང་གནང་བསྡད་མཁན་ཡིན་ན་མཁྱེན་བསྡད་ཀྱི་རེད། དེ་མ་ཡོང་དགོས་ཡ་གནས་སྟངས་འདྲ་བོ་ཞིག་ག་རེ་ཆགས་པ་རེད། ག་འདྲས་ཆགས་ཀྱི་འདུག་དེ་གནས་སྟངས་དེ་རེད། དེ་མ་ཡིན་པའི་གི་སྦེལ་ཇམ་གྱི་དཔེར་ན་ཕ་ལེ་མིཤ་གི་གྲོས་ཚོགས་ཚོགས་གཙོ་ཁོ་རང་དེའི་སྔོན་དེ་དོན་གཅོད་ཕར་ལས་ཁུངས་གདན་འདྲེན་ཞུས་བྱས་ཁོས་གཟབ་རྒྱས་ཞེ་པོ་ཞིག་གདན་འདྲེན་ཞུས་འདུག་བ། དཔེ་སྣེ་ལེན་ཞེ་པོ་ཞིག་བྱས། གྲོས་ཚོགས་ཀྱི་ལས་རིམ་ནང་ལ་བཅུག་རྒྱ་མིས་ཧ་གོ་དེ་གནོན་ཤུགས་སྤྲད་བྱས་ད་རིང་ང་ཚོ་ཡོང་དུས་ཙམ་པ་ཁོ་ལས་ཁུངས་ནང་ཐུག་ཕོད་ཀྱི་མི་འདུག་ཨ་ནི་ང་ཚོ་དེ་ག་ཚོད་རེད། དོན་གཅོད་ཁང་ནང་ཐུག་རེད། ཁོ་རང་དང་ཁོ་རང་གི་ལས་རོགས་ཅིག་ཕེབས་བྱས་དོན་གཅོད་ཁང་ནང་ཐུག་ཡིན་ནའི་སྤྱིར་བཏང་བོད་དོན་ཐོག་ལ་ཡ་ཤ་ཚ་དང་རྒྱབ་སྐྱོར་དཔེ་མི་སྲིད་ཡག་པོ་འདུག་ང་ཚོའི་རྩེད་མོ་དང་མཉམ་དུ་བྱས་བྱས་ཁྱེད་རང་འདྲ་བོ་ད་ང་ཚོ་ལས་ཁུངས་ཐུག་མ་ཐུབ་དུས་ཙམ་པ་རྒྱ་མིའི་གནོན་ཤུགས་ལས་ཀ་བྱེད་ཀྱི་འདུག་བ་བྱས་བྱས་དེ་འདྲའི་བཤད་འགྲོ་ད་རྩེད་མོ་མཉམ་དུ་དེ་འདྲའི་བཤད་གོ་སྐབས་རེ་བྱུང་། ཡིན་པ་ཡིན་ནའི་ ཁོ་རང་ཚོའི་གནས་སྟངས་ཤེས་ཀྱི་ཡོད་རེད་ལ། ང་ཚོས་ཤེས་ཀྱི་ཡོད་རེད། ང་ཚོས་ཞེ་པོ་ཅིག་ཨུ་ཚུགས་རྒྱབ་པས་ཕན་མ་རེད། ཨ་ནི་སྦེལ་ཇམ་གྱི་དབུས་ཀྱི་གྲོས་ཚོགས་ཀྱི་ད་གྲོས་ཚོགས་གོང་མའི་གི་ཚོགས་གཙོ་ཨ་ཅེ་དེ་ང་ཚོ་མཇལ་བ་རེད། དེ་ཡང་ཁོ་རང་ཚོ་ཕ་གིའི་གྲོས་ཚོགས་རང་ལ་ཡ་མཇལ་བྱས་གང་ལྟར་རྒྱབ་སྐྱོར་རྣམ་པ་དེ་ཧ་ཅང་གི་ཤུགས་ཆེན་པོ། ཨ་ནི་སྦེལ་ཇམ་གྱི་གྲོས་ཚོགས་ནང་ལོགས་ལ་བོད་དོན་གྱི་རྒྱབ་སྐྱོར་གྱི་ཨ་ནི་གྲོས་ཚོགས་འཐུས་མི་ཁག་ཅིག་རུག་རུག་བཟོ་ཡ་དང་དེ་འདྲ་བཙུགས་ཐུབ་ཡ་གི་འབད་བརྩོན་བྱེད་ཀྱི་ཡིན་ཟེར་ནས་ཞལ་བཞེས་གཙང་མ་རེ་བྱུང་སོང་། དེ་ནས་ང་ཚོ་མར་ཧྥ་རན་སི་ཕྱིན་པ་རེད། ཧྥ་རན་སི་ལ་གྲོས་ཚོགས་འོག་མ་དང་གྲོས་ཚོགས་གོང་མ་གཉིས་ཀ་ཐུག་བྱས། གྲོས་ཚོགས་འོག་མའི་ནང་ལོགས་ནས་བོད་དོན་རྒྱབ་སྐྱོར་ཚོགས་ཆུང་གི་ཚོགས་གཙོ་གཉིས་འདུག་ཟུང་འབྲེལ་ཚོགས་གཙོ་གཉིས་འདུག་དེའི་ནང་ནས་ཚོགས་གཙོ་གཅིག་དེ་སྙན་གྲགས་ཆེན་པོ་རེད་ཤག་སྔོན་མ་ཁོ་རང་གསར་འགོད་པ་བྱས། ཨ་ནི་བོད་ཀྱི་ཧྥ་རན་སི་གི་ད་ཅིག་གསར་འགོད་གནད་འགག་ཆེ་སྙན་སྒྲོན་ཞུ་མཁན་གཙོ་བོ་འདྲ་ཞིག་བྱས། ཁོ་རང་སྙན་གྲགས་གང་ལ་གང་འཚམ་ཡོད། དེ་དུས་ཙམ་པ་ལ་ཡ་ཨ་ནི་བོད་དོན་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚོགས་གཙོ་གནང་ཡ་དེ་ཡང་ཏོག་ཙམ་ཞིག་ནུས་པ་ཐེབས་ཡ་བཟོ་འདྲ་ཞིག་དེ་འདྲས་མཐོང་སོང་། གྲོས་ཚོགས་གོང་མ་ནང་འདྲ་པོ་ཕྱིན་པ་ཡིན་ན་གྲོས་ཚོགས་གོང་མའི་ཚོགས་མི་བདུན་ཞིག་ང་ཚོ་སུད་སི་མཉམ་དུ་ཆུ་ཚོད་3་ཞིག་ཞུས། དེའི་སྔོན་མའི་ཚོགས་གཙོ་དེ་བྷུ་རོ་སོ་ཁོ་རང་གིས་ཕེབས་བྱས། དེ་བཞིན་ང་ཚོ་དཔེ་མི་སྲིད་ཀྱི་གྲ་རྒྱས་པོ་རེ་ཞིག་འདུག་སེ་གནང་སོང་། མ་འོངས་པ་ཡང་ང་ཚོ་ཚོགས་འདུ་གོ་སྒྲིག་ཞུ་ཡ་དང་འབྲེལ་བའི་ཐོག་ནས་བཀའ་མོལ་མང་པོ་བྱུང་ལ། ཨ་ནི་ཧྥ་རན་སི་གི་ཅིག་བོད་དོན་རྒྱབ་སྐྱོར་བྱེད་ཡ་གི་ཡང་ལས་དོན་དང་འབྲེལ་བའི་ཐོག་ནས་གྲོས་ཚོགས་ནང་ལ་རེད། གྲོས་ཚོགས་ཕྱི་ལ་རེད། གཉིས་ཀ་གི་ཐོག་ལ་སྐད་ཆ་མང་པོ་ཞིག་བྱུང་སོང་ཟེར་ནས་དེ་ཆ་ཆེན་མདོག་ཆེ་ཞུ་ཡ་ཅིག་བྱས། ཨ་ནི་ཨེམ་སི་ཊར་ཌམ་ཆ་བཞག་ཡིན་ན་ད་ཌ་ཆི་གི་ཕྱི་སྲིད་ལས་ཁུངས་ང་ཚོ་མཇལ་བ་རེད། དེའི་ཌི་རེག་ཊར་འགན་འཛིན་ཅིག་མཇལ་བ་རེད། ཁོ་རང་སྔོན་མ་ནས་བོད་དོན་རྒྱུས་ཡོད་མཁན་ཅིག་དང་མཉམ་འབྲེལ་རྒྱལ་ཚོགས་དང་དེ་འདྲའི་ནང་ཕྱག་ལས་གནང་མཁན་ཅིག་ཡིན་པ་སོང་ཙང་བོད་དོན་ཡག་པོ་ཤེས་ཀྱི་འདུག་ང་ཚོས་ད་བར་འགྲེལ་བཤད་ཞུ་དགོས་དེ་ཆ་ཚང་ཞུས་བྱས། ཨ་ནི་ཁོ་རང་ཚོས་དེའི་དུས་ཚོད་དེ་ཌ་ཆི་གི་སྲིད་བློན་ཕར་རྒྱ་ནག་ལ་ཕེབས་པའི་སྐབས་ཅིག་འཁེལ་བྱས། ཨ་ནི་ཕྱི་སྲིད་ལས་ཁུངས་ཀྱིས་ཌ་ཆི་སྲིད་བློན་ལ་ཡ་ཅིག་སྙན་སེང་ཞུ་དགོས་ཡ་ཁག་ཅིག་ང་ཚོས་ཞུས་བྱས། ད་ཁོ་རང་ཚོ་ཞུ་གི་ཡིན་ཟེར་ནས་ཁས་ལེན་འདྲ་པོ་འདུག་བྱུང་སོང་། དེ་ནང་བཞིན་གྱི་ཨ་ནི་གྲོས་ཚོགས་ནང་ལ་ཡ་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆུང་གི་ཚོགས་གཙོ་དང་ཚོགས་མི་ཁག་ཅིག་འདུག་བྱས་བྱས། ཁོ་རང་ཚོས་ཀྱི་བོད་དོན་གྱི་ཐོག་ལ་ཡ་དོ་སྣང་ཆེན་པོ་རེད་ཤག་རྒྱབ་སྐྱོར་ཆེན་པོ་རེད་ཤག་ད་ཡིན་ནའི་གྲངས་ཀ་མང་ཉུང་ཟེར་ཡ་ཚོ་ཡང་གནད་དོན་ཁག་ཁག་ཅིག་རེད། དེ་མ་ཡིན་པའི་གི་ཨེམ་ནེ་སི་ཊི་ཨིན་ཊར་ནེ་ཤ་ནལ་རེད། བོད་དོན་རྒྱབ་སྐྱོར་ཚོགས་པ་རེད། ད་ICT་གི་རོགས་སྐྱོར་ག་ཚོད་ཚོགས་མིའི་ནང་ལོགས་ནས་རོགས་སྐྱོར་ཤུགས་ཆེ་ཡ་བྱེད་མཁན་ཁག་ཅིག་དེ་ག་ཚང་མ་ལ་ཐུག་པ་ཡིན། ད་རིང་ང་ཚོ་དེ་ཚུར་ཡོང་ཡ་དེ་ICT་ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགྲོ་སོང་བཏང་། ཨ་ནི་ལས་རིམ་སྒྲིག་ཡ་ཚོ་འབྲེལ་ཡོད་དོན་གཅོད་ཁག་རེད། ICT་གི་ལས་བྱེད་བྱས། ཨ་ནི་ཡང་ས་གནས་ཁ་ཤས་ཁ་ཤས་ལ་ཡང་གཞུང་འབྲེལ་མིན་པའི་ཚོགས་པ་གཞན་པ་འདུག་སེ་གོ་བསྡུར་བྱས་བྱས་འདུག་སེ་བང་བསྒྲིགས་བཞག་པ་ཆགས་བསྡད་ཀྱི་ཡོད་རེད། འཇར་མ་ནི་ལ་ད་ལྟ་དེ་འཇར་མ་ནི་ལ་ང་ཚོ་དེ་ག་འདོད་པ་ཁེངས་པ་བཟོ་འདྲ་ཅིག་བྱུང་མ་སོང་། དེ་ཡིན་ནའི་ཡང་ལས་རིམ་མར་འདུག་སེ་འགྲོ་བའི་སྐབས་ལ་ཨོ་ཙི་བྱུང་སོང་བསམ་བསམ་རེད། གྲོས་ཚོགས་འོག་མའི་གི་བུན་དེ་སི་ཊག་ནང་ལ་ཡ་ཨ་ནི་བོད་དོན་གྱི་རྒྱབ་སྐྱོར་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་མོ་རང་བྱས། ཨ་ནི་ད་ལྟ་མ་གིར་ཅིག་ད་སྲིད་གཞུང་འགྱུར་བ་ཕྱིན་པའི་སྐབས་ཡིན་པ་སོང་ཙང་གཞུང་བཙུགས་མ་ཐུབ་བྱས་བྱས། ཨ་ནི་ཕྱི་སྲིད་ལས་ཁུངས་ཚོ་ཡིན་པ་ཡིན་ནའི་ད་གཞུང་གསར་པ་ཞིག་ཐོན་ནས་ཡང་བོད་དོན་སྲིད་བྱུས་ག་འདྲས་ཟིན་གྱི་ཡོད་ན་བསམ་པའི་གནས་སྟངས་ཅིག་འོག་ནས་མེད་འགྲོ་ཟེར་ནས་གསུང་གི་འདུག་ཨ་ནི་དེ་ཚོ་མཇལ་བ་ཡིན། ཨ་ནི་གནད་ཡོད་མི་སྣ་ཁག་ཅིག་མཇལ་སོང་། ཁོ་རང་ཚོའི་ལས་རིམ་ཁག་ཅིག་ནས་ཡང་ང་ཚོ་མཉམ་ཞུགས་བྱས་བྱས་ཨོ་ཙི་འདྲ་པོ་ཅིག་བྱུང་བ་རེད། ད་འདི་UK་སླེབས་ནས་ཁ་སང་ང་ཚོ་ཏ་རིག་17་དགོང་དག་སླེབས་པ་རེད། ཕྱི་ཉིན་ད་ག་རང་ཕྱི་སྲིད་ལས་ཁུངས་ཀྱི་མི་གསུམ་དང་ཐུག་པ་ཡིན། ཁོ་རང་ཚོས་ཀྱི་ད་གནས་སྟངས་ལ་དཔག་པའི་གི་བོད་དོན་ཐོག་ལ་ཡ་ལངས་ཕྱོགས་རེད། སྲིད་བྱུས་འཛིན་སྟངས་ཐོག་ནས་འདོད་པ་ཁེངས་འདྲ་ཞིག་འདུག་བསམ་བསམ་འདྲ་པོ་ཅིག་ཚོར་བ་འདྲ་ཞིག་བྱུང་། ཁོ་རང་ཚོ་ལས་ཁུངས་རང་ནང་བྱས། ཨ་ནི་ཁོ་རང་ཚོས་ཚུར་གནས་སྟངས་འགྲེལ་བཤད་བརྒྱབ་པ་རེད། ང་ཚོའི་ཕར་གནས་སྟངས་འགྲེལ་བཤད་བརྒྱབ། ཨ་ནི་ལྷག་པར་དུ་ད་ལྟ་དེ་ད་Prime Minister Cameron་ཕར་རྒྱ་ནག་ལ་འགྲོ་བའི་སྐབས་དེ་འཁེལ་བསྡད་ཡོད་དུས་ཙམ་པ་གནས་ཚུལ་ག་རེ་ག་རེ་གླེང་དགོས་ཀྱི་འདུག་དེ་ཚོའི་ཐོག་ལ་ང་ཚོར་གོ་ཡ་བྱས་པ་ཡིན་ན་ཕྱི་སྲིད་ལས་ཁུངས་ད་ལྟ་ཨེ་ཤེ་ཡ་སྡེ་ཚན་གྱི་རྒན་པ་གཉིས་དེ་10 Downing Street་ལ་ཡ་འབྲེལ་བ་གང་ལ་གང་འཚམ་ཡོད་བསྡད་མཁན་ཅིག་དང་ཤེས་ཚད་ཡོད་མཁན་གྱི་མི་དེ་འདྲ་རེད་ཟེར་ནས་འགྲེལ་བརྗོད་དེ་འདུག་བྱུང་སོང་། ང་ཚོས་ཞུ་དགོས་ཡ་རེད་ཆ་ཚང་ཞུས་ཡོད། དེ་ནས་གྲོས་ཚོགས་འཐུས་མི་ཐུག་པ་ཡིན། ད་གྲོས་ཚོགས་འཐུས་མི་ནང་ལོགས་ནས་ད་ལྟ་རྒན་པ་གཅིག་Simon Hughes་ད་Lib Dem་གི་རྒན་པ་རེད། ཁོ་རང་ཉི་མ་རྡ་རམ་ས་ལ་ཕེབས་བྱས་ང་ཚོ་རྒྱུས་ཡོད་རེད། ཁོ་རང་གིས་ཁ་སང་ང་ཚོ་ཆུ་ཚོད་སྐར་མ་45་ཞིག་གནས་ཚུལ་ཚོ་འགྲེལ་བཤད་བརྒྱབ། ཨ་ནི་ག་རེ་ག་རེ་གླེང་དགོས་ཀྱི་འདུག་དེ་ཚོ་གོ་བསྡུར་བྱས། ད་ད་ལྟ་དུས་ཚོད་འདང་མ་སོང་ཟེར་བྱས་བྱས་སང་ཉིན་ང་ཚོ་ཡང་བསྐྱར་ཡང་འཛོམས་ཡག་གི་ཐག་གཅོད་བྱས་ཡོད། ཁོ་རང་གིས་སྲིད་བློན་རང་ཐུག་བྱས། སྲིད་བློན་ཐུག་དགོས་ཀྱི་ཡོད་ཟེར་གྱི་འདུག་སྲིད་བློན་རང་ཐུག་བྱས་ད་རིང་ཕར་ཕེབས་པའི་སྐབས་ལ་ཡ་ཨ་ནི་བོད་དོན་གླེང་དགོས་ཡ་གལ་ཆེན་པོ་ཡིན་པ་དང་ག་རེ་ག་རེ་གླེང་དགོས་ཀྱི་ཡོད་མེད་དེ་ཚོ་སང་ཉིན་ང་ཚོ་ཞིབ་ཕྲ་ཡང་བསྐྱར་Simon Hughes་མཉམ་དུ་ཐུག་བྱས་འདི་བྱས་ཡིན། ཨ་ནི་ཁ་སང་འདྲ་བོ་ཕྱིན་པ་ཡིན་ན་House of Commons གི་ད་གྲོས་ཚོགས་འོག་མའི་གི་ཚོགས་གཙོ་དང་རྗེས་ཟླ་ཉིན་སྐུ་མདུན་ཆིབས་བསྒྱུར་སྐབས་དེ་ལ་ད་ཁོ་རང་སྐུ་མདུན་ལ་ཡ་གསོལ་ཚིགས་འདོན་སྤེལ་ཞུ་ཡ་དེ་མཚོན་པའི་གི་ད་བོད་དོན་གྱི་ཐོག་ལ་སྤྱི་བཏང་གི་ལངས་ཕྱོགས་ཁོ་རང་འདྲ་བོ་ཅིག་ན་སྒེར་འདྲ་བོ་ཅིག་མེད་ན་དཔེ་མི་སྲིད་ཤུགས་ཆེན་པོ་རེད་ཤག་ཁ་སང་ང་ཚོ་ཐུག་པའི་སྐབས་དེ་ལ་སྐད་ཆ་ཤུགས་ཆེན་པོ་ཞེ་དྲག་བཤད་ཀྱི་འདུག་དེའི་སྐབས་ལ་གང་ལྟར་སྲིད་བློན་ལ་སྐད་ཆ་བཤད་ཀྱི་ཡིན། ཕྱི་སྲིད་ལས་ཁུངས་ལ་ཡ་ཡིག་ཐོག་རང་ནས་ཁོ་རང་བྲིས་ཀྱི་ཡིན་ཞེས་བྱས། དེ་ཚོའི་ཞལ་བཞེས་ཐོབ་སོང་། འོ་དེ་འདྲའི་འདྲ་བོ་བྱས་ད་གཟའ་ཟླ་བ་ལ་ཡ་ད་ང་ཚོ་ཕར་ཐོན་ཡ་རེད། གཟའ་ཟླ་བ་ཉིན་མོ་དེ་ཡང་གྲོས་ཚོགས་ཨིང་ལན་གྱི་གྲོས་ཚོགས་ནང་ལ་ཡ་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཕེ་བྷེན་ཧེ་མིལ་ཊོན་དང་ཁོང་ཚོ་ཡང་གྲོས་ཚོགས་འཐུས་མི་ཁ་ཤས་ཅིག་གཟའ་ཟླ་བ་འདུག་ཕྱིན་ཐུག་ཡ་གི་ལ་ལས་རིམ་འདྲ་བོ་བསྒྲིགས་ཤིང་གང་ལྟར་ང་ཚོ་ད་རིང་འདིར་ཡོང་བྱས། ཨ་ནི་ག་རེ་ག་རེ་བྱས་ཡོད་ན་ཟེར་ནས་ཨ་ནི་འགྲོ་ས་ཚང་མ་ལོག་ལ་ཨ་ནི་བོད་པ་དེ་གས་ཐུག་བྱས་ང་ཚོ་ཞུ་དགོས་དེ་གས་ཞུས། ཨ་ནི་དྲི་བ་གནང་བ་དེ་གས་དེ་ལ་ང་ཚོ་ལན་བརྒྱབ་བྱས་འདུག་ཕྱིན། ད་འདས་པའི་གི་ཉི་མ་16་17་ཅིག་ནང་ལ་ཡང་ང་ཚོ་ལས་རིམ་འདྲ་བོ་ཅིག་འདུག་འདྲ་བོ་ཅིག་བྱུང་སོང་། ལས་དོན་འདྲ་བོ་ཅིག་འདུག་ཕྱིན་འགྲུབ་སོང་ཟེར་བྱས་བྱས་ད་རྡ་རམ་ས་ལ་ཕར་ཕྱིན་བྱས་སྙན་སེང་མ་ཞུ་གོང་ལ་རྣམ་པ་ཚོ་ལ་ལས་བསྡོམས་སྙན་སྒྲོན་ཅིག་ཞུས་བཞག་ན་བསམ་བྱས། འདི་འདྲས་ཅིག་ངས་ཞུས་བཞག་ན་བསམ་སོང་། དེའི་རྗེས་ལ་སྐུ་སྤྱི་འཐུས་རེ་རེ་རེ་གིས་ཁོང་རྣམ་པ་ཚོ་ད་ལྟ་ང་ཚོ་གྲོས་གཞི་ཆ་བགོས་བྱས་པ་ནང་བཞིན་བྱས་ནས་གསུང་བཤད་གནང་གི་རེད། ཁོང་ཚོ་གསུང་བཤད་གནང་གྲུབ་པའི་རྗེས་ལ་ང་ཚོ་དྲི་བ་དྲིས་ལན་སྐབས་ལ་ཨ་ནི་ངས་གང་ལྟར་ཆབ་སྲིད་ཀྱི་གནས་སྟངས་ཐོག་ལ་ཡིན་ནའི་རེད། འཛིན་སྐྱོང་གི་གནས་སྟངས་ཐོག་ལ་ཡིན་ནའི་རེད། གྲོས་ཚོགས་ལས་དོན་དང་འབྲེལ་བའི་ཐོག་ལ་ཡིན་པ་ཡིན་ནའི་རེད། ཁྱེད་རང་ཚོ་དྲི་བ་ག་རེ་བཏང་ཡ་ཡོད་པ་ཡིན་ནའི་བཏང་གནང་པ་ཡིན་ན་ང་ཚོའི་གི་བསམ་བློའི་གི་སྤོབས་པ་དང་ནུས་པ་གང་ཐུབ་པ་གང་ཤེས་པ་དེ་གའི་ཆ་ཚང་ལོ་གཅིག་སྦས་གསང་མེད་པའི་ཐོག་ནས་ཞུ་ཆོག་པ་བྱེད་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་གནང་།